ཡ་ད་འདི་རེད། ག་ཟེར་བ་རེད། ད་འདི་རེད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱ་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར་ཞེས་ཟེར་ཏེ། ད་ད་ལྟ་ངས་ཞུས་པ་ནང་བཞིན་རེད། ག་ཟེར་བ་རེད། ད་རེས་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་སྐྱེ་བ་ཕོ་ལུས་ཐོབ་གང་ག་བྱས་ཡོད་དུས་ཙམ་པ་ལ། ཨ་ནི་ཅིག་མི་ཡི་ལུས་ཅིག་ཐོབ་བསྡད་ཡོད་རེད། དེ་མི་ལུས་དེ་འཕྲོ་བརླག་བཏང་། ཨ་ནི་ཡང་བསྐྱར་ཅིག་མི་ལུས་ཅིག་ཐོབ་རོགས་བྱས་ན། སྐྱེ་བ་ཕོ་ལུས་ཐོབ་རོགས་བྱས་ན། སངས་རྒྱས་ཀྱི་བསྟན་པ་ཅིག་དང་མཇལ་རོགས་བྱས་ན་བསམ་སྨོན་ལམ་རྒྱག་ཡ་ད་ཡག་པོ་རེད་དེ། ཡིན་ན་ཡང་ད་ལྟ་ཐོབ་བསྡད་ཡོད་པ་དེ་འཕྲོ་བརླག་བཏང་བ་དེ་ད་མ་འགྲིག་པ་བཟོ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་རེས་ཅིག་ག་ལབ་དགོས་རེད། སོ་སོའི་ངོས་ནས་སངས་རྒྱས་ཀྱི་བསྟན་པ་མཇལ་བ་དང་། ཨ་ནི་ཅིག་མི་ལུས་བཟང་པོ་ཐོབ་བསྡད་རྒྱུ་འདི་ད་འཕྲོ་བརླག་མ་བཏང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཅེས་འོ་དེ་གསུངས་ཡོད་རེད། ད་བྱས་ཙང་དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། དགེ་བ་ཡང་མ་བྱས་པ་བྱས། ད་ང་ཚོ་མིའི་མི་ཚེ་ནང་ལོགས་ལ་དགེ་བ་བྱས་ཉུང་ཉུང་ཞེ་པོ་བྱས། ཨ་ནི་སྡིག་པ་ནི་ང་ཚོ་ཆར་པ་བབས་པ་བཟོ་འདྲ་བྱེད་ཀྱི་ཡོད་རེད་བ། བྱས་ཙང་བསྐལ་པ་བྱེ་བ་བརྒྱ་ཡང་ནི། ཨ་ནི་དུས་ཀྱི་ཆ་ནས་བསྐལ་པ་བྱེ་བ་མང་པོ་ལ་ཡང་དེ་རིང་མི་ལུས་འདི་འཕྲོ་བརླག་བཏང་ག་བྱས་ན། ཨ་ནི་མར་ངན་སོང་ལ་མར་གཅིག་འགྲོ་ཚར་ན། ཨ་ནི་བདེ་འགྲོ་ལ་སྐྱེ་བ་ལེན་ཡ་ཅིག་ད་ཕར་བཞག་བདེ་འགྲོ་ཟེར་དེ་བདེ་འགྲོ་ཟེར་དེ་གི་སྒྲ་ཡང་ཐོས་ཀྱི་མ་རེད་ཅེས་གསུངས། ད་བསྐལ་པ་བྱེ་བ་བརྒྱ་ཡང་ནི། ཨ་ནི་བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར་ཟེར་དོན་དག་དེ་ད་འདི་འདྲ་འདྲ་ཞིག་ཡིན་པ་འདྲ། ད་དལ་འབྱོར་ཟེར་དེ་རྙེད་དཀའ་བ་རེད། བྱས་ཙང་འདི་འདྲའི་ཆ་ནས་ང་ཚོ་བག་ཡོད་བྱེད་དགོས་རེད། དེ་རིང་མི་ལུས་འདི་ཐོབ་བཞག་རྒྱུ་འདི་ང་ཚོ་བག་ཡོད་བྱེད་གཟབ་གཟབ་བྱེད་དགོས་རེད་གསུངས་ཡོད་པ་འདྲ། བྱས་ཙང་དེ་ཡི་ཕྱིར་ན་བཅོམ་ལྡན་གྱིས། བཅོམ་ལྡན་འདས་ཀྱིས་ཟེར་བ་རེད་བ། རྒྱ་མཚོ་ཆེ་ཡི་གཉའ་ཤིང་གི། ཨ་ནི་ག་ས། བུ་ག་རུས་པའི་མགྲིན་ཆུད་དག་མི་ཉིད་ཤིན་ཏུ་ཐོབ་དཀར་གསུངས་བྱས་ཟེར། ད་གསུངས་ཟེར་དེ་སུས་གསུངས་རེད་ལབ་ན་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་ལ་བྱེ་བྲག་གི་ཕྲད་དེ་བརྒྱབ་ད། དེ་ཉིད་ཕྱིར་ན། རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་བ། ད་མི་ཟེར་དེ། མར་ཅིག་འགྲོ་ཚར་ན་ངན་སོང་ལ་མར་འགྲོ་ཚར་ན་བདེ་འགྲོ་ལ་སྐྱེ་བ་ལེན་དང་མི་ལ་སྐྱེ་བ་ལེན་ཅིག་ད་ཕར་བཞག་ཨ་ནི་བདེ་འགྲོ་ཟེར་དེ་སྒྲ་ཙམ་ཡང་ཐོས་ཀྱི་མ་རེད། དེ་འདྲ་ཡིན་ཙང་རྒྱུ་མཚན་དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལོགས་ལ། ཨ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་འདི་རྙེད་དཀའ་པོ་ཡིན་པ་འདི་ད་དཔེ་དེ་འདྲ་ཅིག་སྒང་ནས་གསུངས་བཞག་ཟེར། རྒྱ་མཚོ་ཆེ་ཡི་གཉའ་ཤིང་གི། བུ་ག་རུས་པའི་མགྲིན་ཆུད་དག་མི་ཉིད་ཤིན་ཏུ་ཐོབ་དཀའ་གསུངས། ད་འདིའི་སྒྲུང་འདྲ་བོ་འདི་ག་ལ་དཔེ་འདྲ་བོ་འདི་ཁྱེད་རང་ཚོ་གིས་ཧ་གོ་གོ་བ་འདྲ་བོ་ཅིག་རེད། ཉི་མ་བཤེས་སྤྲིང་ཁྲིད་དུས་ངས་འགྲེལ་བཤད་བརྒྱབ་ཟིན་པ་རེད། ཨ་ནི་ཡང་བསྐྱར་དུ་ད་འགྲེལ་བཤད་མགྱོགས་པོ་མགྱོགས་པོ་སུ་འགྲོ་བརྒྱབ་པ་ཡིན་ན། ཨ་ནི་རྒྱ་མཚོའི་སྒང་ལ་ཡང་གཉའ་ཤིང་གི་བུ་ག་ཅིག་འགྲོ་གི་ཡོད་རེད། བུ་ག་ཡོད་དེ་ཀྱང་གཉའ་ཤིང་ཅིག་འདུག་སྐོར་ར་རྒྱག་འགྲོ་གི་ཡོད་རེད། ཨ་ནི་རུས་སྦལ་ཅིག་ད་ལོ་ཁ་ཤས་ནང་ལོ་500ཁྲིད་ཤག་ཁ་ཤས་ལོ་100ཁྲིད་ཤག་ཨ་ནི་ལོ་100རེ་ལ་ཡ་ཆུ་ཁ་ལ་ཚར་རེ་རེ་ཐོན་གྱི་ཡོད་རེད། ད་རྒྱ་མཚོའི་སྒང་གི་གཉའ་ཤིང་འདི་འདུག་སེ་རླུང་གིས་ཁྱེར་ནས་འགྲོ་བསྡད་པ་དང་། ཨ་ནི་ལོ་100རེ་ཡིན་ན་500རེ་ཡིན་ན་ཅིག་ལ་ཨ་ནི་རུས་སྦལ་འདི་ཡ་ཆུའི་ཕྱི་ལོགས་ཐོན་པ་དང་། གཉའ་ཤིང་གི་ཨ་ནི་བུ་ག་གི་ཨི་ཁུང་ནང་ལོགས་ལ་བུ་གའི་ཁ་ས་རུས་སྦལ་གྱི་ཨ་ནི་མགྲིན་པ་འདི་ད་ཆུད་ཡ་འདི་ཡོང་མ་སྲིད་པ་འདྲ་བོ་བྱེད་པ། གང་ཡིན་ལབ་ན། གཉའ་ཤིང་འདི་འདྲའི་སྐོར་ར་རྒྱག་འགྲོ་བསྡད་པ་རེད། ས་ཆ་གཅིག་ལ་བསྡད་ཀྱི་ཡོད་མ་རེད་བ། གཉིས་པ་ནི་རུས་སྦལ་འདི་ཡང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 ་ཆུ་ལ་ཐོན་གྱི་ཡོད་ན་ཡང་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད། ཁོའི་གི་མགྲིན་པ་འདི་ཕ་གི་བུ་ག་ནང་ཆུད་ཡས་ཀྱི་གོ་སྐབས་འདི་མང་པོ་ཡོང་གི་རེད་བ། ད་འདི་འདྲས་མ་རེད་བ། ཁོ་ལོ་100རེ་ཡིན་ན་འདྲ་འདུག་500རེ་ཡིན་ན་འདྲ་འདུག་འོ་འདི་འདྲའི་ནང་ལ་ཚར་གཅིག་མ་གཏོགས་ཡོང་གི་མེད་དུས་ཙམ་པ་ལ། ཨ་ནི་དེའི་མགྲིན་པ་དེ་ཡི་གེ་ཆུད་ཟེར་དེ་ཨ་ནི་ག་ལ་ཡོང་མ་སྲིད་པ་འདྲ་བོ་ཅིག་རེད་བ། བྱས་ཙང་ད་ཡོང་མ་སྲིད་པ་ཅིག་ཨ་ནི་ཡོང་བ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ལས་ཀྱང་དཀའ་ལས་ཁག་པ་དེ་ཟེར་ཏེ། མི་ཉིད་ཐོབ་དཀའ། མི་ཉིད་ཤིན་ཏུ་ཐོབ་དཀར་གསུངས། དེ་ལས་ཀྱང་ཨ་ནི་མི་ཡི་ལུས་ཐོབ་པ་དེ་ཨ་ནི་ཤིན་ཏུ་དཀའ་ལས་ཁག་པ་ཅིག་རེད་ཅེས་གསུངས་པ་རེད་ད། བྱས་ཙང་ང་རང་ཚོ་དེ་རིང་མི་ལུས་བཟང་པོ་ཐོབ་བཞག་རྒྱུ་འདི་སོ་སོའི་ངོས་ནས་ཧ་གོ་བ་བྱས་བྱས། ད་འདི་ཆུད་ཟོས་སུ་མ་བཏང་ཡས་ཀྱི་ད་འདི་ཅི་ག་ལ་བར་ང་ཚོས་ད་འབད་བརྩོན་བྱེད་དགོས་ཡ་གལ་ཆེན་པོ་རེད། ད་མང་པོ་ཅིག་ནི་སོ་སོ་ལ་རྩ་ཆེན་པོ་ཡོད་བསྡད་པ་དེ་རག་བསྡད་ཡོད་པ་དེ་སོ་སོས་ཧ་མ་གོ་བྱས་ད་ཆུད་ཟོས་བཏང་གི་ཡོད་རེད་བ། འགའ་ཤས་ནི་ད་ཧ་གོ་ན་ཡང་ཨ་ནི་ཉོན་མོངས་ཀྱི་གཞན་དབང་དུ་འགྲོ་ནས་ད་ཆུད་ཟོས་བཏང་གི་ཡོད་རེད། ད་བག་ཡོད་དང་ད་ཅིག་ཤེས་བཞིན་དང་དེ་འདྲ་མ་ལྡན་དུས་ཨ་ནི་ཁོ་མི་ལུས་རྩ་ཆེན་པོ་འདི་ད་འཕྲོ་བརླག་འགྲོ་ཡས་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། འོ་ད་དེ་བྱས་ཙང་མི་ཉིད་ཤིན་ཏུ་ཐོབ་དཀར་གསུངས་ཟེར་ཡ་དེ་གསུངས་ས་དེ་སངས་རྒྱས་ཀྱི་མདོ་དེ་ག་རེ་ཟེར་ན་ཡང་དག་པར་བདེན་པའི་ལུང་ཟེར་དེའི་ནང་ལ་གསུངས་ཡོད་རེད་ཟེར་བ། ད་གསུངས་ཟེར་དོན་དག་དེ་གསུངས་ས་དེ་ག་བ་ལ་གསུངས་ཡོད་རེད་ལབ་ན། འོ་ཡང་དག་པར་བདེན་པའི་ལུང་ཟེར་དེའི་ནང་གསུངས་ཡོད་རེད་ཟེར། ད་སྔར་བསགས་པའི་སྡིག་པ་ད་མཐའ་ཡས་པས་དེ་སྤོང་བ་ལ་ཡང་ ཨ་ནི་འབད་པ་རེད། ད་ད་ལྟ་མ་འོངས་པ་ལ་ཡ། ད་མ་འོངས་པ་ལ་ང་ཚོ་ད་སྡིག་པ་བསགས་རྒྱུ་ཡིན་པ་དེ་ང་ཚོ་བསགས་མི་དགོས་པ་བྱེད་བཀག་ཡ་གི་ཐབས་ཤེས་བྱེད་དགོས་ཡ་མ་ཟད། སྔས་མ་བྱས་ཚར་རྒྱུ་གི་སྡིག་པ་འདི་ང་ཚོ་ལས་ཀྱི་བག་ཆགས་རྣམ་ཤེས་ཀྱི་སྟེང་ལ་བཞག་ནས་ང་ཚོ་ད་ལྟ་ཚེ་འདི་ལ་ལྷག་བསྡད་ཡོད་རེད། འོ་དེ་ཚོ་བསགས་བཞག་རྒྱུ་འདི་གི་འདི་ཡང་ང་ཚོ་སྤང་ཡ་གི་འབད་བརྩོན་བྱེད་དགོས་རེད་ཅེས་གསུངས་ཡོད་པ་འདྲ། བྱས་ཙང་སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་འགྱུར་ན། ང་ཚོ་སྐྱེ་བ་སྔ་མ་གི་བསགས་བཞག་རྒྱུ་གི་ཉེས་པ་ཁ་ཤས་ད་ལྟ་སྡིག་པ་བསགས་བཞག་རྒྱུ་གི་སྡིག་པ་དེ་ལ་རྐྱེན་མ་འཕྲད་པའི་དབང་གིས། སྡིག་པ་དེ་ལ་རྐྱེན་མ་འཕྲད་པའི་དབང་གིས་རྣམ་ཤེས་ཀྱི་སྟེང་ལ་ཡང་སྡིག་པའི་གི་བག་ཆགས་དེ་བཞག་ནས་བསྡད་བསྡད་ཡོད་རེད་བ། ད་དེ་ལ་རྐྱེན་མ་འཕྲད་པ་ཡིན་ཙང་ཨ་ནི་རྗེས་མ་རྐྱེན་ཅིག་འཕྲད་པ་ཡིན་ན་དེ་ཚོ་སྐད་ཅིག་གཅིག་བྱས་བཞག་རྒྱུ་གི་སྡིག་པ་དེ་འདྲའི་མ་འོངས་པ་ལ་སྐྱེ་བ་མནར་མེད་ལ་ཡ། ཁ་ས། དམྱལ་བ་མནར་མེད་ལ་ཡ་བསྐལ་པ་མང་པོ་ལ་བསྡད་དགོས་ཡ་གི་དེ་འདྲའི་ལས་དེ་འདྲ་ང་ཚོ་ད་ལྟ་བསགས་ནས་ཡོད་རེད་ད་དེ་ཚོ། ད་ཁོ་རྐྱེན་མ་འཕྲད་པའི་དབང་གིས་ང་ཚོ་ཨ་ནི་ག་ལབ་རེད། འབྲས་བུ་མ་མྱོང་བྱས་ལྷག་བསྡད་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ཙང་ང་ཚོ་སྡིག་པ་དེ་ཚོ་ད་རིང་མི་ལུས་ཐོབ་པའི་སྒང་ལ་སྡིག་པ་དེ་ཚོ་དག་ཐབས་བྱེད་དགོས་ད། ང་ཚོ་སྡིག་པ་བཤགས་སྡོམ་བྱེད་ཡ་ད་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་འདྲ། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་འགྱུར་ན། ཐོག་མེད་འཁོར་བར་བསགས་སྡིག་གིས། ཨ་ནི་བདེ་འགྲོ་མི་འགྲོ་སྨོས་ཅི་དགོས། བྱས་ཙང་ད་སྐད་ཅིག་གཅིག་ད་ལྟ་སྐད་ཅིག་གཅིག་བྱས་བཞག་རྒྱུ་གི་ལས་ཀ་ནོར་འཁྲུལ་བྱས་བཞག་རྒྱུ་གི་ཨ་ནི་འདིའི་འབྲས་བུ་དེ་ལ་ཨ་ནི་བསྐལ་པ་མང་པོ་ལ་ཡང་མནར་མེད་ལ་འགྲོ་དགོས་ཡ་དེ་འདྲའི་ཆགས་ཀྱི་ཡོད་པ་ཡིན་ན། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་དེ་འདྲའི་སྐད་ཅིག་མི་ལ་ཡ་དམྱལ་བ་ལ་ཡ་བསྐལ་པ་མང་པོ་བསྡད་དགོས་ཡ་གི་ལས་མང་པོ་ཅིག་བསགས་བཞག་ཡོད་རེད། བསགས་ནས་ད་ལྟ་རྐྱེན་མ་འཕྲད་པའི་དབང་གིས་ཁོ་འདུག་རྣམ་ཤེས་ཀྱི་སྟེང་ལ་བག་ཆགས་སུ་འགྲོ་ལྷག་བསྡད་ཡོད་རེད། བྱས་ཙང་བསགས་བཞག་ཡོད་པ་ཡིན་ཙང་དེ་འདྲས་ཀྱི་ད་ང་རང་ཚོ་ཚེ་འདི་ལ་ཨ་ཅང་ཅང་རེད་དེ། སྐྱེ་བ་སྔ་མ་གི་བསགས་བཞག་རྒྱུ་གི་ཉེས་པ་འདི་གིས་འདུག་བལྟས་པ་ཡིན་ན་ང་ཚོ་བདེ་འགྲོ་ལ་མ་འགྲོ། སྐྱེ་བ་རྗེས་མ་དེ་བདེ་འགྲོ་ལ་མ་སྐྱེ་ཡས་ཀྱི་ད་གོ་སྐབས་ཟེར་བ་རེད། མ་སྐྱེ་ཡས་ཀྱི་གནས་སྟངས་འདྲ་བོ་འདི་ད་ཧ་ཅང་གི་ད་བརྒྱ་ཆ་དང་མ་སོང་ཚད་མཐོ་པོ་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་བདེ་འགྲོ་མི་འགྲོ་ཟེར། ད་བདེ་འགྲོ་ཟེར་ཡ་དེ་ལ་འདི་གཉིས་བརྒྱབ་ཤག་ད་ངས་དེ་མ་ཊའི་པིང་རྒྱག་དུས་ནོར། ད་བདེ་འགྲོ་ལ་ཡང་མི་འགྲོ་བ་འདི་སྨོས་ཅི་དགོས། ཤེས་དགོས་ཡ་མི་འདུག་བ་ཅེས་ཟེར་གོ། ད་བྱས་ཙང་ང་ཚོ་སྡིག་བཤགས་བྱེད་དགོས་རེད་ཅེས་གསུངས་ཡོད་པ་འདྲ། བྱས་ཙང་ང་ཚོ་སྡིག་བཤགས་གནང་དགོས་ཡ་དེ་གལ་ཆེན་པོ་ཡིན་ད། འོ་ཡ། ད་འདི་བསུབ་བཞག་འོ་ཡ། བདེ་འགྲོ་ལ་མི་འགྲོ་སྨོས་ཅི་དགོས། ད་ངན་འགྲོ་སྡུག་བསྔལ་ལན་གཅིག་མྱོང་བ་ཙམ་གྱིས་དེ་ཟད་ནས་ངན་འགྲོ་ལས་ད་མི་ཟད་པའི་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར་བ། ད་འདི་ནི་དཔེ་ཆ་ད་ད་ལྟ་འདི་ལ་གསུངས་ན། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་ལྟར་འདི་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ་ཅེས་གསུངས་འདུག་མི་ཁ་ཤས་ཀྱིས་སྟབས་བདེ་བོ་དེ་འདྲ་ལབ་དགོས་རེད་བ། ཧ། སྐྱེ་བ་རྗེས་མ་དམྱལ་བ་ལ་འགྲོ་ན་ག་རེ་ཧང་སང་ཡ་ཡོད་རེད་པས། རེད་བ། ཧང་སང་ཡ་གང་ཡང་ཡོད་མ་རེད། གང་ཡིན་ཟེར་ན། ད་ངས་ཚེ་འདི་ལ་སྡིག་པ་ཆེན་པོ་བྱས་པ་ཡིན་ན་ང་དམྱལ་བ་ལ་འགྲོ། དམྱལ་བ་ལ་ང་སྡུག་པོ་མང་པོ་མྱངས། ཨ་ནི་ཚེ་འདི་ཡི་ད་ལས་ངན་པ་ག་རེ་བྱས་ཡོད་ན་ཚང་མ་དག་ཡང་བསྐྱར་ང་མི་ལུས་རང་འཇགས་ལེན་གྱི་རེད་བ། དེ་འདྲའི་ལབ་ཡས་དེ་འདྲ་ཡོང་མ་སྲིད་པ་མ་རེད་བ། བྱས་ཙང་དེ་འདྲའི་ལབ་པ་ཡིན་ན་ཨ་ནི་དེ་འདྲའི་སྟབས་བདེ་བོ་དེ་འདྲ་ཡོད་མ་རེད་ཟེར་བ། ཉེས་པ་དེ་མ་དག་པའི་སྔོན་ལ་ཡང་ཡང་བསྐྱར་ཉེས་པ་གཉིས་པ་བྱས་བྱས། ཨ་ནི་ག་ལབ་པ་རེད། ག་རེ་བྱས་སོང་བ། ཡང་བསྐྱར་ཀ་ནེག་བྱེད་དོ། ཧ་ལོ། གོ་གི་འདུག་ཨ། ཁྱེད་རང་ཚོ། ཚང་མ་ལ་གོ་གི་འདུག་ཨ། གོ་གི་འདུག་ཡ། འོ་ཡ། ག་འདུག་ཅི་མ་ནི། ག་ཡི་འདུག་ཡ་ཡ་ཡ། ཡ་ཡ། ཁྱད་མི་འདུག་ད། ད་མར་འགྲོ་གི་འགྲོ་གི་བྱེད་ཤག་བྱས་ཙང་ད། བཙོན་ཁང་གི་ནང་ལ་ཡང་མི་གཅིག་བསད་ནས་ཉེས་པ་དེ་མ་དག་པའི་སྔོན་ལ་ཡང་ཡང་བསྐྱར་མི་གཉིས་པ་ཅིག་བསད་ནས་ཡང་ཉེས་པ་བསགས་པ་བཟོ་འདྲ་ཅིག་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་ཙང་དཔེར་ན་ང་ཚོ་ད་རེས་མི་ལུས་འདི་ག་ལ་ལས་སྡུག་ཅག་ཞེ་པོ་ཅིག་བྱས། ཨ་ནི་མར་དུད་འགྲོ་འདྲ་བོ་ཅིག་སྐྱེ་ག་བྱས་ན། དུད་འགྲོའི་གི་ལུས་རྟེན་སླེབས་དུས་དཔེར་ན་ཞི་མི་འདྲ་བོ་ཅིག་སྐྱེས་ན། ཨ་ནི་ཞི་མི་གི་ལུས་རྟེན་འདི་ཡི་སྒང་ལ་ཡང་ང་ཚོ་སེམས་ཅན་མང་པོ་བསད་ཟ་ད་གང་ལྟར་གནོད་སྐྱེལ་རེས་བྱས་ནས་ཉེས་པ་མང་པོ་བསགས་རེད་བ། ཡང་བསྐྱར་མར་འགྲོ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 ་བྱས་ནས་ཨ་ནི་ཡར་ཐར་ཡ་ཟེར་ཡ་དེ་ཧ་ཅང་གི་ད་དཀའ་ལས་ཁག་པོ་རེད་ཟེར། ད་དེ་ལྟར་དེ་ནི་མྱོང་བཞིན་དུ་སྡིག་པ་འབའ་ཞིག་མ་གཏོགས་དགེ་བ་སྒྲུབ་ཡ་དེ་ཧ་ཅང་གི་ད་ཉུང་ཉུང་རེད། སྡིག་པ་འབའ་ཞིག་རབ་ཏུ་སྐྱེ་གི་རེད། སྡིག་པ་སྐྱེ་བ་ཡིན་ན་ཡང་བསྐྱར་འདི་མ་གི་ལ་མ་གི་ལྷག་བསྡད་མ་གཏོགས་མ་གི་གཅིག་འགྲོ་སྡིག་པ་ཚང་མ་དག་ཨ་ནི་ཡར་མི་ལུས་ལ་སྐྱེ་བ་ལེན་ཡ་འདི་འདྲ་སྟབས་བདེ་བོ་འདི་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ད་དོན་དག་རྡོག་རྡོག་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དལ་འབྱོར་ཐོབ་ནས་དགེ་བ་ལ། མ་འབད་ན་རང་གིས་རང་བསླུས་པ་འདྲ་བོ་བྱས། ད་དེ་རིང་མི་ལུས་འདི་ཐོབ་པའི་སྒང་ལ་སོ་སོའི་ངོས་ནས་ཨ་ནི་འབད་བརྩོན་བྱས་ནས་དགེ་བ་སྒྲུབ་ཡ་དང་ཅིག་དེ་འདྲའི་ཤུགས་མ་བརྒྱབ་པ་ཡིན་ན་དོན་དག་རྡོག་རྡོག་དེ་ག་རེ་ལབ་ན་སོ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 ་ལ་ཡ་མགོ་སྐོར་བཏང་བ་དང་གཅིག་པ་ཆགས་རེད། ཁ་ཤས་ཁ་ཤས་ཞེ་པོ་ཅིག་སྤྱང་པོ་ཡིན་མདོག་མདོག་མི་ལ་ཡ་ཐུབ་ཚོད་བཤད། མི་ལ་མ་ཕན་བཤད། མགོ་སྐོར་བཏང་བྱས་ན་སོ་སོ་ལ་གནས་སྐབས་ཁེ་བཟང་ཆུང་ཆུང་དེ་འདྲ་རག་གི་ཡོད་རེད་པ། ད་འདི་རག་དུས་ཙམ་པ་ལ་ཨ་ནི་སོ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 ་ཞེ་པོ་ཅིག་འཇོན་ཡིན་མདོག་མདོག་ང་དཔེ་ཕོ་ཁྱོ་ག་ཡིན་མདོག་མདོག་འདྲ་བོ་ཅིག་བྱེད་ཁ་བྱེད་ཁ་བྱེད། དོན་དག་ཡིན་ནི་སོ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 ་ལ་མགོ་སྐོར་བཏང་ཡོད་རེད་ཟེར་ད། འདི་རེད། དེ་འདྲའི་དེ་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མི་འདུག་ད་དེ་འདྲའི་གི་ཨ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ཨ་ནི་མི་ལུས་འདི་ཐོབ་པའི་སྐབས་ལ་ཡང་སོ་སོའི་ངོས་ནས་དགེ་བ་མ་བྱས་པ་བྱས་གཞན་ལ་མགོ་སྐོར་བཏང་ཡ་དང་མ་ཕན་བཤད་ཡ་དང་གནོད་སྐྱེལ་ཡ་ལ་སོགས་པ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དུ་མ་བྱས་པ་བྱས། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གཞན་ལ་ཕན་པའི་བསམ་བློ་རེད། དེས་གཞན་ལ་ཕན་པའི་བྱ་བ་དང་གཞན་ལ་ཕན་པའི་བསམ་བློ་གི་ཉམས་ལེན་དེ་མ་བྱས་པ་བྱས། གཞན་ལ་གནོད་སྐྱེལ་ཡ་དང་གཞན་ལ་ཡ་ད་ཕོག་ཐུག་འགྲོ་ཡ་གི་ད་ལས་ཀ་དེ་འདྲ་རྐྱང་རྐྱང་བྱས་པ་ཡིན་ན། ད་ག་རེ་ཟེར་ན་སོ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 ་ཧང་སང་ཡ་གི་ཐབས་སྐྱོ་བོ་རེད། དེ་ལས་བསླུས་པ་གཞན་མི་འདུག་ད་བསླུས་པ་ལབ་ན་སོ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 ་རྦད་དེ་མགོ་སྐོར་བཏང་བ་བཟོ་འདྲ། ད་དེ་ལས་ད་རྨོངས་པའང་གཞན་མི་འདུག་ལབ་དོ། དེ་ལས་ཀྱང་རྨོངས་པ་ཟེར་དུས་ཙམ་པ་ད་དེ་ལས་ཐབས་སྐྱོ་བ། དངོས་གནས་དྲང་གནས་སོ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 ་མགོ་སྐོར་ཐེབས་པ། མགོ་སྐོར་ཐེབས་པ་ནང་ལ་དཔེ་ཧ་ཅང་གི་རྨོངས་པ་ཟེར་ན་ཁ་ཡ་མགོ་སྐོར་ཐེབས་ཐག་ར་ཆོད་ནས་ཧ་མ་གོ་ལྷག་བསྡད་ཡ་ཆོད་ར། འོ་ད་འདི་འདྲའི་དེ་ལྷག་ཅིག་ཡོད་པ་དཔེ་ཐབས་སྐྱོ་བོ་རེད་ཅེས་ད་སོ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 ་ཐབས་སྐྱོ་བོ་རེད་ཅེས་ནས་གསུང་གི་ཡོད་པ་འདྲ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདིར་ད་ཚེ་འདིར་སྡུག་བསྔལ་མྱོང་དགོས་པ་ལ་ད། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་གྱུར་པ་དེ་ཡི་ཚེ། མྱ་ངན་ཆེན་པོས་ལྡང་བར་འགྱུར་ཞེས་གསུངས་པ་ད། བྱས་ཙང་ད་ང་རང་ཚོ་གལ་ཏེ་སོ་སོའི་གི་ངོས་ནས་ཨ་ནི་གནས་ཚུལ་འདི་གའི་དེ་ཅིག་མི་ལུས་བཟང་པོ་ཐོབ་བསྡད་ཡོད་པ་དེ་ཤེས། ཤེས་བཞིན་དུ་ཨ་ནི་སོ་སོའི་ངོས་ནས་འཕྲོ་བརླག་ར་བཏང་ནས། མི་དགེ་བ་རྐྱང་རྐྱང་བྱེད། དགེ་བ་མ་བྱེད་པ་བྱེད་འདུག་ཧ་གོ་བཞིན་དུ་ཨ་ནི་འདི་འདྲ་བྱས་པ་ཡིན་ན། ཨ་ནི་གལ་ཏེ་བདག་ཁྱེད་རང་གིས་སོ་སོའི་ངོས་ནས་ཨ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་འདི་ཐོབ་ཡོད་པ་ཧ་གོ་བཞིན་དུ་སོ་སོའི་ངོས་ནས་དགེ་བ་མ་བསྒྲུབ་པ་བྱས་སྡིག་པ་རྐྱང་རྐྱང་བྱས་འདུག་བྱས་ནས་འགྲོ་བ་ཡིན་ན། རྨོངས་པས་ཕྱིས་ཀྱང་རྨོངས་པ་ལབ་དུས་ཙམ་པ་ལ་ད་འདོད་ཆགས་ཀྱི་གཞན་དབང་དུ་འགྲོ། ཁོང་ཁྲོ་གི་གཞན་དབང་དུ་འགྲོ། གཞན་ལ་གནོད་སྐྱེལ་ཡ་དང་འདོད་ཆགས་ཀྱི་གཞན་དབང་དུ་འགྲོ་ནས་ད་མི་དགེ་བའི་ལས་རྐྱང་རྐྱང་འདྲ་བྱས་ནས་ཨ་ནི་དགེ་བ་མ་བསྒྲུབ་པ་བྱས་དགེ་བ་བསྒྲུབ་པ་ལ་ཡང་སྒྱིད་ལུག་པ་ཡིན་ན་ཟེར། ཕྱིས་ཀྱང་ཟེར་ན་ཕྱིས་སུ་མ་འོངས་པ་ལ་འོ་ར། ཨ་ནི་སོ་སོའི་ངོས་ནས་ད་དུང་འདོད་ཆགས་དང་ཨ་ནི་ཞེ་སྡང་དང་དེ་འདྲས་ཀྱི་གཞན་དབང་དུ་འགྲོ་ནས་མ་འོངས་པ་ལ་སོ་སོའི་གི་ད་དགེ་བ་བསྒྲུབ་པ་ལ་ཡང་སྒྱིད་ལུག་པ་བྱས་པ་ཡིན་ན། ཨ་ནི་ཤི་ཁ་ལ་མ་ཤི་ཡས་ཀྱི་དུས་ཚོད་སླེབས་དུས་ཙམ་པ་ལ་འཆི་བར་གྱུར་པ་དེ་ཡི་ཚེ། དུས་དེ་གི་ཚེ་ག་རེ་ཟེར་རེད། མྱ་ངན་ཆེན་པོས་ལྡང་བར་འགྱུར། ཨ་ནི་དཔེར་ཤི་ཡས་ཀྱི་དུས་ཚོད་སླེབས་དུས་ད་ལྟ་ང་དཔེ་དེ་ཞེ་པོ་དགའ་ཡིན་ཟེར་དཔེ་མི་ལ་ཧམ་པ་བཤད་མགོ་སྐོར་བཏང་སོ་སོ་དཔེ་ཞེ་པོ་ཡིན་མདོག་མདོག་བྱེད་ག་བྱེད། ཨ་ནི་ཤི་ཁ་ལ་མ་ལ་ད་ཨ་ནི་རྦད་ཁོ་ར་སེམས་ནང་ལ་དངངས་སྐྲག་དང་ཨ་ནི་དཔེ་སྡུག་བསྔལ་ཆེན་པོ་ཞིག་སྐྱེས་བསྡད་ཡ་འདི་འདྲ་ཆགས་ཀྱི་རེད། མྱ་ངན་ཆེན་པོ་ཟེར་ན་སེམས་ནང་ལོགས་ལ་ཡ་སྡུག་བསྔལ་ཆེན་པོ། ད་ལུས་དང་སེམས་གཉིས་ཀ་ལ་སྡུག་བསྔལ་ཡོང་གི་རེད་བ། ད་སྡུག་བསྔལ་ཆེན་པོ་གིས་ཨ་ནི་ལྡང་བར་འགྱུར་གྱི་རེད་ཅེས། ད་སྡུག་བསྔལ་ཆེན་པོ་སྐྱེ་གི་རེད་ཅེས་གསུངས་པ་རེད། ད་དེ་འདྲ་རེད་བ། ད་ང་རང་ཚོ་མ་ཅིག་བདེ་བོ་ཐང་པོ་ཡོད་དུས་ཙམ་པ་ལ་ཆོས་དྲན་གྱི་མ་རེད་ལ། ཨ་ནི་དཔེ་མི་ལ་སྐྱག་རྫུན་ཤོད། མ་བིན་བཤད། མ་རབས་བཤད། ཧམ་པ་བཤད། ཨེ་འདྲ་རྐྱང་རྐྱང་བྱེད། ཨ་ནི་དཔེ་རྫིག་པོ་བྱེད། ཨ་ནི་ཤི་ཁ་ལ་མ་ལ་ཨ་ནི་དཔེ་དེ་མི་དང་མ་སོང་ནས་སྐད་ཤོར་བྱེད། ཁ་ཤས་ཁ་ཤས་ཆབ་གསང་དང་གཅིན་པ་དང་གང་ག་ཉལ་ས་ན་ཤོར་བསྡད་ཀྱི། ནམ་རྒྱུན་དཔེ་དེ་ཆོས་ཁས་ལེན་གྱི་མེད། ཆོས་ཟེར་ཡ་དེ་རྗེས་ལུས་རེད་མདོག་མདོག་འདྲ་བཤད། ཨ་ནི་འདི་འདྲ་བྱེད་བསྡད་ག་བྱེད། ཤི་ཁ་ལ་མ་ལ་ཕར་སྐྲག་ནས་དཔེ་དེ་ཨ་ནི་བྲང་ལ་ལག་པ་བརྡུངས་ནས་ཤི་བསྡད་ཀྱི་དེ་འདྲ་ཡོད་ལ། ཁ་ཤས་མིག་ཆེན་པོ་འདི་འདྲ་གདངས་ནས་འོ་འདི་འདྲ་བྱེད་མཁན་འདི་འདྲ་འདུག་ཨ། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ག་རེ་བྱས་སོང་ངོ་ད། ཡ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། གོ་འདུག་གས། ཁྱེད་རང་ཚོ་གོ་འདུག་གས། གོ་འདུག་ག་ལ། འོ་ཡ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 ། མྱ་ངན་ཆེན་པོ་ལྡང་བར་འགྱུར་ཟེར་དོན་དག་འདི། མཐོང་མི་འདུག་མཐོང་མི་འདུག་ཧ་ལོ། མཐོང་མི་འདུག་གོ་འདུག་གོ་ཡ་གོ་འདུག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 ་གི་ལ། འོ་ཡ་ཡ་ཡ། འགྲིག་ཤག་འགྲིག་ཤག་ད་ངས་གོ་གི་ཨ་ཡོད་བསམ་སོང་། ཡ། མྱ་ངན་ཆེན་པོ་ལྡང་བར་འགྱུར་ཞེས་དོན་དག་འདི་དེ་འདྲའི་འདྲ་བོ་ཞིག་རེད། ད་དེ་རིང་ང་ཚོ་ག་ལོ་དྲ་རྒྱ་གི་དཀའ་ངལ་འདྲ་བོ་ཞིག་འཕྲད་སོང་། དེ་རིང་མཚམས་འདིར་བཞག་མེད་འགྲོ། མཚམས་འདི་ལ་བཞག་བྱས། ཨ་ནི་ང་ཚོ་ག་ཟེར་སང་ཉིན་ནས་Google Meet རང་འཇགས་འགྲོ་གི་ཡིན། ད་རྗེས་མ་ནས་Google Meet རང་འཇགས་བྱེད་ཀྱི་ཡིན། ད་Zoom འདི་དཀའ་ངལ་འཕྲད་ས་རེད། ཡང་ཁྱེད་རང་ཚོ་ཤེས། Zoom འདི་ཆ་རྐྱེན་ཡག་ག་ཡོད་བསམ་དྲན་སྟེ། ཁོ་ཡང་དཀའ་ངལ་མང་ང་འཕྲད་ཡས་བཟོ་བྱས་སོང་། བྱས་ཙང་ནམ་རྒྱུན་Google Meet ལ་ང་ཚོ་དཀའ་ངལ་རྩ་བ་ཉིད་ནས་མེད་པ། Google Meet རང་འཇགས་བེད་སྤྱོད་བཏང་ཡ་བྱེད་ཀྱི་ཡིན། འདི་བཞག་མེད་འགྲོ། ད་དེ་རིང་མཚམས་འདྲ་བོ་འདི་བཞག་གི་ཡིན། དེ་ཞུ་ཨ། ཡ། ད་ཁྱེད་རང་ཚོ་དྲི་བ་དེ་འདྲ་ཡོད་པས། ཧ་ལོ། ཚང་མ་ལ་འཇམ་ནིང་དྲི་བ་མེད་གི་ལ། ད་གིན་མ་གོ་མཁན་དེ་འདྲ་ཡོད་པས། མེད་གི་ལ། མེད་གི། མེད་ལ་གི། མེད་རེད་བ། ད་དེ་ཞུ་བ་ངས་ཁྱེད་རང་ཚོ་ད་ལྟ། ད་མ་གཞི་འདི་ཡང་ཨེན་མ་བྱས་ན་ཁོ་རི་ཀོར་ཌིང་འདི་འདོན་མ་རེད། རི་ཀོར་ཌིང་འདི་ག་འདྲས་འདྲ་ཆགས་བསྡད་ཡོད་ན་བསམ་སོང་། དེ་ཞུ་བ་ཡང་། དེ་ལས་རི་ཀོར་ཌིང་ཅིག་འགྲོ་བསྡད་ཡོད་ད། དེ་བཀག་འོང་མ་ད།